རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིའི་འདི་ག་ཨ་རི་རླུང་འཕྲིན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གཙོ་སྐྱོང་ཞུ་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདིའི་ནང་། ལྷ་སའི་ཤར་ཕྱོགས་སུ་ཆགས་པའི་ནག་ཆུ་རྫོང་རོང་པོ་ཤང་ནས་ཡིན་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་བློ་བཟང་ཆོས་འབྱོར་ལགས་ཀྱི་སྐོར་ངོ་སྤྲོད་ཞུ་གི་ཡིན། ཁོང་ནི་སྤྱི་ལོ་1969ལོར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་རྗེས། ཁྱོན་མི་ལོ་11ལྷག་ཙམ་རིང་རྒྱ་ནག་གཞུང་གི་བཙོན་འོག་ཏུ་དཀའ་སྡུག་མྱོང་དགོས་བྱུང་བའི་བོད་ཀྱི་ཆབ་སྲིད་བཙོན་པ་ཞིག་ཆགས་ཀྱི་ཡོད། རང་སྐྱོང་ངོས་ལེན་ཞུས། རང་སྐྱོང་ངོས་ལེན་ཞུས་ན་གུ་ཡངས་ཀྱི་སྲིད་ཇུས་ཡོད་རེད། བཙོན་ཁང་ནང་ནས་མར་འགྲོ་ཆོག་རེད། གནས་རྙིང་ཁྲིག་སོང་བྱས་པ་ཡིན་ན། པི་ཀོང་སྐོར་ནས་འདི་བ་ཅིག་རྒྱག་རེད། ཉི་མ་སྐྱིད་པོ་ཤི་ལ་མ་གཏོགས་ཡོད་མ་རེད། འགྲོ་ས་ཡོད་མ་རེད་ཟེར་གྱི་འདུག་ཁ་ཡི་དོན་དག་དེ་འདྲ་ཟེར་གྱི་འདུག་མ་གཏོགས། དེ་འདྲ་བྱས་ནས་ང་ཚོ་བོད་པ་བཙོན་ཁང་ནང་དེ་འདྲ་བྱས་ནས་བོད་པ་མི་ཐོག་གོང་མ་ཚང་མ་བསད་ཚར་རེད་ད་གན། ཕར་ལངས་ཨ། བསད་ཚར་ད། བཙོན་ཁང་ནང་ལ་ཁ་ཅིག་ཁོང་ཚོ་ལྐོག་གསོད་བྱས་ཡོད་རེད། མི་སུ་གང་ཡིན་མ་ལབ་བྱས་ནས་མཚན་ནག་གོང་ལ་བཙོན་ཁང་ནང་ང་ཚོ་བཙོན་པ་ཁྲིད་འགྲོ་ནས་ཕེབས་ས་དོང་བུ་ཅོག་ནས་མི་བཅུ་རེ་བཅུ་རེ་བཅུ་རེ་སང་མ་དོང་ནང་པུ་ལི་སི་ལ་མེ་མདའ་དེ་སྐད་མེད་པ་ཅིག་ཐུང་མདའ་དེ་ག་སི་ཁྱིམ་ནང་ལ་མི་བསད་ཡག་ཡོད་རེད། འདི་ནས་ཕར་རྒྱག་ན་ཕྱི་ལོགས་འདི་བུ་ཕར་མ་གཏོང་ནས་འདི་པགས་པ་ཚང་འདི་ཡོད་དེ་ཅོག་ཅོག་རྒྱག་དོང་ནང་མར་སྦས་མི་བཅུ་རེ་བཅུ་རེ་བཅུ་རེ་དོང་ནང་བསད་གཏོང་རེད། མཚན་ལ་ལྐོག་བསད་བྱས་ནས་ང་ཡག་ཡིན་ཆོག་གི་མི་ཐོག་ཚང་མ་རྒྱ་མིས་བསད་ཚར་རེད་ད་བོད་པ། ང་ལོ་29གི་སྟེང་ལ་ནི་ངའི་བོད་ཀྱི་མི་རིགས་དང་རིག་གཞུང་དེ་ནི་རྒྱ་མི་ད་ལྟ་རྒྱ་ནག་དམར་ཤོག་རྒྱ་ནག་གི་ནི་བཙན་འཕྲོག་བྱས་ནས་དེ་འགྲིག་གི་མི་འདུག་ཟེར་ནས་ང་ཚོ་ལུང་པ་གི་ནི་ནང་ལ་མང་ཚོགས་ཚོ་མི་གྲངས་500ཙམ་ཚོགས་འདུ་ཚོགས་ནས་འགོ་ཁྲིད་བྱས་ནས་ནི་རྒྱ་མི་ལ་ཞི་བའི་ངོ་རྒོལ་བྱས་པ་ཡིན། ངོ་རྒོལ་བྱས་པའི་སྐབས་ལ་1969གི་ལོ་ལ་ནི་ང་རྒྱ་མིས་འཛིན་བཟུང་བྱས་པ་རེད། ང་ཚོ་མི་ལྔ་ཚོགས་པ་ཅིག་བཙུགས་ནས་རྒྱ་མི་ལ་ངོ་ལོག་བྱེད་ཡག་གི་ཞི་བའི་སྐད་འབོད་བྱེད་ཡག་གི་རྒྱ་མི་ཕ་ཡུལ་ལ་འགྲོ་དགོས་ཀྱི་འདུག་ང་ཚོ་བོད་རང་བཙན་རེད་ཡ་ཟེར། ལོ་རྒྱུས་ཀྱི་སྟེང་ནས་བོད་རང་བཙན་གཙང་མ་རེད་ཡ་ཟེར། དེ་འདྲས་བྱས་ནས་ང་ཚོ་བོད་མི་རིགས་ཀྱི་ཐོབ་ཐང་བཙུགས་ནས་ཨ་ནི་མི་500ཚོགས་འདུ་ཚོགས་ཡ་དེ་ང་ཚོའི་ལུང་པའི་གི་མི་སེར་ཚོ་བསྡུ་རུབ་ཀྱིས་ཚོགས་འདུ་ཚོགས་པ་རེད། རྡོག་གཅིག་མ་གཏོགས་ཤོད་མ་ཐུབ་ན་ད་ཤོད་ས་སླེབས་རེད། ད་ང་ཚོ་རྒྱལ་བ་རིན་པོ་ཆེ་དང་ཨ་ནི་བོད་ཀྱི་ཏོག་ཙམ་མི་དེ་འོག་གི་མི་འཇོན་ཐང་བ་ལས་ནི་ཕྱིའི་རྒྱལ་ཁབ་ལ་སྐྱབས་བཅོལ་ལ་ཕར་མཐའ་མཚམས་བརྒལ་ནས་ཅིག་སྲོག་ཐར་ཡོད་རེད། ད་ང་ཚོ་གཞིས་འདི་ཡ་ལི་ཚང་མ་རྒྱ་མིས་བསད་ཀྱི་འདུག་བསད་དུས་ད་ང་ཚོ་ག་དུས་འོག་སྐྱེས་ན་དེའི་ཚུན་ཆོད་ལ་མི་རྒན་པ་ཚང་མ་ནས་བསད་ཚར་རེད། བསད་ཚར་རེད། ད་མི་ང་ཚོ་གི་པ་ཕ་གི་གྲས་དང་མི་ཐོག་གཅིག་གཙང་མ་བསད་ཚར་རེད་ད། བསད་ཡ་ལི་གི་འཕྲོ་དེ་བཙོན་ཁང་ནང་བཅུག་འདུག་རེད་བ། ད་དེ་སྤུ་གུ་རེད་བ། ང་ཚོ་ད་ང་ཚོ་ག་དུས་བསད་ན་ཁྱད་པར་མི་འདུག་ཟེར་ནས། ང་ཚོ་ཚང་མ་གཅིག་གྱུར་རེད། ང་ཚོ་བོད་མི་རིགས་ཀྱི་ལོ་རྒྱུས་ཀྱི་སྟེང་ནས་རང་བཙན་རེད་བ། རང་བཙན་གཙང་མ་རེད་འདུག་རྒྱ་མིའི་རང་བཙན་མ་རེད། བོད་དེ་ང་ཚོའི་མངའ་ཁོངས་རེད་ཟེར། ང་ཚོ་ལྐུགས་པ་ནང་བཞིན་བོད་ཀྱི་མི་དེ་ལྐུགས་པ་དུད་འགྲོ་ཕག་པ་ནང་བཞིན་བརྩི། ཁོ་ཚོ་མི་ནང་བཞིན་བརྩི་ནས་སྐྱག་རྫུན་མ་མིན་ཅོག་ཅོག་བཤད་ནས་ཆབ་སྲིད་ཀྱི་སྟེང་ནས་རྩ་བ་ཉིད་ནས་ཁུངས་གཏུགས་ས་མེད་པ་དེ་འདྲ་བཤད་ནས་ཨ་ནི་བོད་ཀྱི་མི་དེ་བཙན་དབང་བཏང་ནས་བཙན་བཟུང་བྱས་འདུག་བ། དེ་ནས་མ་ཆགས་ནས་ད་ང་ཚོ་མི་ཡུལ་དེ་རེད། ཐོག་མ་ང་ཚོ་དེ་འདྲ་འཛིན་ཡག་བྱེད་རྒྱུ་བྱས་པ་རེད། ག་ལ་གང་འཚམ་འཛིན་བཟུང་བྱས་མ་ཚར་ཚེ་69ལོ་གཅིག་སྟོང་ང་གི་དུས་ལ་1966ནས་69ལོ་གསུམ་གི་རིང་ལ་ཏག་ཏག་ང་དེ་འདྲ་འཛིང་ནས་ལོ་རྒྱུས་རིང་པོ་ཡོད་རེད། རྒྱ་མི་གིས་ང་ཚོ་ལ་ག་རེ་བཤད་ཡོད་རེད་ཟེར་ན། 1951གི་ལོ་ལ། 51གི་ལོ་ལ་རྒྱ་མི་བཙན་འཛུལ་བྱས་སོང་། རྒྱ་ནག་བཅིངས་འགྲོལ་དམག་མི་ང་ཚོའི་ལུང་པ་ལ། 1951གི་ལོ་ལ། 51གི་ལོ་ནས་1960ཐམ་པ་ལོ་གི་བར་ལ་ལོ་10སོང་མ་སོང་བས། ལོ་ངོ་10གི་རིང་ལ་ཁ་འཇམ་པོ་བཤད་སོང་། བོད་མི་མང་ལ་རོགས་པ་ཡིན། རྒྱབ་སྐྱོར་ཡིན། ཡར་རྒྱས་གཏོང་ནི་ཡིན། རོགས་པ་བྱེད་ཀྱི་ཡིན། དཔལ་འབྱོར་གྱི་སྟེང་ནས་ཡར་རྒྱས་ཕྱིན་ཚར་སོང་ན་བོད་ལ་བསྡད་ཀྱི་མ་རེད་ཟེར། བཅིངས་འགྲོལ་དམག་མི་རྒྱ་ནག་ལ་མར་ལོག་འགྲོ་རེད་ཟེར་ནས་ཁ་འཇམ་པོ་བྱས་ནས་ལོ་10ཕྱིན་སོང་། དེ་དངོས་གནས་ཡིན་གྱི་རེད་དེ་ང་ཚོའི་ལུང་པ་གི་ཡིད་ཆེས་བྱས་བསྡད་བཞག་པ་ཡིན། ལོ་10རེད་དུས་ཨ་ནི་1959གི་ལོ་ལ་རྒྱ་མིས་ང་ཚོ་གི་ལུང་པ་གི་མི་སྤྱི་ཚོགས་རྙིང་པ་གི་དགོན་པ་ཚང་མ་གཏོར། ལུང་པ་གི་དཔོན་པོ་ཚང་མ་འཛིན་བཟུང་བྱས། དགེ་འདུན་པ་བསད། མི་ཚང་མ་འཛིན་བཟུང་བྱས། དེ་འདྲ་བྱས་སོང་། ད་ང་ཚོ་འུ་ཐུག་ནས་དེ་ནས་འུ་ལངས་བྱས་པ་རེད། ད་གང་ལྟར་བསད་ནས་བསད་ཀྱི་འདུག་སྤྱི་ལོ་1969འི་སྤྱི་ཟླ་10པའི་ཚེས་19གི་མཚན་མོར། རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་གྱི་ཁོང་གི་གྲོགས་པོ་ཞིག་དང་། དེ་མིན་ཁོང་གི་བཟའ་མི་བུ་ཕྲུག་བཅས་པའི་ཁྱོན་ནང་མི་12ནང་དུ་ཡོད་པའི་སྐབས་ཤིག་ལ། མེ་མདའ་རིང་ཐུང་སྣ་ཚོགས་འཁྱེར་བའི་རྒྱ་མིའི་དམག་མི་19ཙམ་ཞིག་གིས་ ཁོང་གི་ཁྱིམ་ཚང་ཡོངས་རྫོགས་མཐའ་བསྐོར་ནས་ཁོང་འཛིན་བཟུང་བྱས་ཡོད་པ་མ་ཟད། སྐབས་དེར་ཁོང་ལ་རྒྱ་ནག་གཞུང་གི་ཉེན་རྟོག་པ་དེ་དག་གིས་ཉེས་རྡུང་ཚབས་ཆེན་བཏང་ཡོད་པ་ཁོང་གིས་དྲན་གསོ་གནང་གི་འདུག། སྐབས་དེ་དུས་ངའི་ནང་ལ་ད་ངའི་རོགས་པ་མི་གཅིག་བུ་གཅིག་ཡོད་རེད་བ། དེ་དང་ངའི་སྤུན་ཀྱག་དང་པ་ཕ་ཨ་མ་དང་ཨ་ནི་སྐྱེ་དམན་དང་སྤུ་གུ་ཕར་ཚུར་མི་12ཡོད། མི་12དེ་རུག་རུག་ཅིག་འདི་འདྲ་ཅིག་བསྡད་བཅུག། མགོ་ཕར་ལྟ་ཚུར་ལྟ་ཅིག་དང་མེ་མདའ་རྒྱག་བསད་བཞག་ཡིན། དེ་ནས་བུ་དེ་དང་ངའི་རོགས་པ་དེ་གིས་ད་གྲི་རེ་རེ་བྱས་ནས་མཆོང་དགོས་རེད་ཟེར་གྱི་འདུག། ངས་མཆོང་རྒྱུ་ཡོད་མ་རེད་ཟེར། དེ་འདྲ་བྱས་པ་ཡིན་ན་ང་ཚོ་མི་ཚང་དུ་ཚང་མ་ཁོང་ཚོ་ལམ་ནང་གི་རྩ་མེད་རྒྱབ་བཞག་རེད། མི་ཐོག་གཞུག་གི་སྐད་ཆ་བཤད་ཉན་ལྷག་མ་རེད། དེ་ནས་མ་གཞི་མགོ་སྒུར་བ་ཡིན་ན་ངེད་གཉིས་བསད་འགྲོ་རེད་དེ། ཡིན་ན་སྐྱེ་དམན་དང་སྤུ་གུ་འདི་ཚོ་ལྷག་བསྡད་རེད་ཟེར། ཨ་ནི་ངའི་རོགས་པ་དེ་ཕར་དེ་འདྲའི་ལབ་ནས་ངེད་གཉིས་དང་པོ་ངེད་གཉིས་མར་མགོ་སྒུར་ཡིན། མར་འགྲོ་ཡིན། དེ་སྤུ་གུ་དེ་ཁོང་ཚོ་ཡར་རྒྱས་སྐད་གཏོང་མར་ཤོག་ཟེར་མགོ་སྒུར་ཟེར། སྐབས་དེ་དུས་དེ་གཉིས་ངས་དེ་དྲན་གྱི་འདུག། ངེད་གཉིས་མགོ་སྒུར་ཡིན་ན། སྤུ་གུ་དང་སྐྱེ་དམན་དེ་ཚོ་བཞག་བཞག་རེད་བ། ཡང་མི་ཐོག་རྫོགས་འགྲོ་མ་རེད་དེ་བསམ་བློ་དེ་འདྲ་འཁོར་སོང་། ཐེངས་འདིར་ང་ཚོས་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལས་རིམ་འདི་ཡོངས་སུ་ཞུས་ཟིན་པ་ཡིན། གཟའ་འཁོར་རྗེས་མའི་ནང་ང་ཚོས་མུ་མཐུད་བོད་ཀྱི་ཆབ་སྲིད་བཙོན་ཟུར་བློ་བཟང་ཆོས་འབྱོར་ལགས་རྒྱ་ནག་གཞུང་གི་བཙོན་འོག་ཏུ་དཀའ་སྡུག་ཇི་ལྟར་མྱངས་པའི་ལེའུ་འདི་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།